ཁྱེད་ཀྱིས་ཡེ་ཤུའི་ཆོས་ལུགས་ཀྱི་སྙིང་དོན་ཅི་ཞིག་ཡིན་པར་བསམ་བློ་བཏང་མྱོང་ངམ། རྒྱ་གྲམ་རྟགས་འདི་ཡིས་ཡེ་ཤུ་ཡིས་ང་ཚོ་ལ་བཅངས་པའི་བྱམས་པ་དང་སྙིང་རྗེ་མཚོན་ཡོད། ཡེ་ཤུ་ཡིས་མི་དགེ་བའི་བྱ་བ་གང་ཡང་བསྒྲུབས་མ་མྱོང་མེད། འོན་ཀྱང་ཁོང་གིས་ང་ཚོ་ཡི་སྡིག་པ་དང་ཉེས་པ་སེལ་བའི་ཆེད་དུ་ཁོང་རང་ཉིད་ཀྱི་ཤིང་རྒྱ་གྲམ་གྱི་ཐོག་ལ་སྐུ་སྲོག་ཉེས་ཆད་བཅད་པར་བདམས་པ་རེད། ཡེ་ཤུ་གྲོངས་པའི་ཉིན་གསུམ་གྱི་རྗེས་སུ་མི་རྣམས་ཧ་ལས་དགོས་པའི་དོན་ཞིག་བྱུང་ཡོད། དེ་ནི་ཡེ་ཤུ་འཆི་བ་ལས་སླར་གསོན་པའི་ཨི་སི་ཊར་དུས་ཆེན་དེ་རེས་གཟའ་ཉི་མའི་ཉིན་བྱུང་བ་རེད། དུས་ཆེན་འདི་ཡིས་ཡེ་ཤུ་ནི་འཆི་བ་ལས་རྣམ་པར་རྒྱལ་བའི་ནུས་པ་ཡོད་པ་མཚོན་ཡོད། ཨི་སི་ཊར་དུས་ཆེན་གྱི་མཚོན་དོན་ནི། ང་ཚོ་འཆི་བ་ལ་སྐྲག་མི་དགོས་པའི་རེ་བ་བསྐྲུན་ཡོད་པ་མ་ཟད། དེ་ལས་ལྡོག་སྟེ། ང་ཚོས་ནམ་ཡང་གཙོ་བོ་ཡེ་ཤུ་དང་མཉམ་སྡོད་བྱེད་པར་རེ་སྒུག་བྱེད་ཆོག་རྒྱ་གྲམ་དང་ཨི་སི་ཊར་དུས་ཆེན་གྱི་གཏམ་རྒྱུད་དེས་འཛམ་གླིང་ཡོངས་ཀྱི་མི་རྣམས་བྱམས་བརྩེ་ལ་ཕྱོགས་པར་འགྱུར་ལྡོག་གཏོང་བཞིན་ཡོད། རྒྱུ་མཚན་ནི། དཀོན་མཆོག་གིས་ཐོག་མར་ང་ཚོ་ལ་བྱམས་བརྩེ་གནང་ཡོད་དོ། དེ་རིང་དཀོན་མཆོག་གིས་ཁྱོད་ལ་བཅངས་པའི་བརྩེ་བ་དང་རེ་བ་ཡིས་ཁྱེད་ཀྱི་མི་ཚེར་འགྱུར་བ་གཏོང་བར་ཡིད་ཆེས་བྱེད་ཀྱི་ཡོད་དམ།